ཐོག་མ་དེ་ལ་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཁམས་བཟང་ལབ་ཡིན་ར། ང་ཁྱོད་རང་པོ་ཅི་ད་སོ་སོ་དོན་ནས་བརྙན་ཐུང་བཟོས་ཤག་རག་མ་སོང་ར། མཚམས་མཚམས་ལྷག་དཀར་དུ་བ་ལ་གཞས་འདྲ་བོ་བླུག་གི་ཡོད་ར། ད་བླུག་ཐུབ་མི་འདུག་ག་ལབ་ན། ལྷག་དཀར་ལ་འགྲོ་དུས་ཡང་སོ་སོ་ཇི་ལྟར་ནས་གཞས་འཁྲབ་པ་ཆ་བཞག་ན་ཨ་ནི། བརྙན་ཐུང་ཞེ་དྲག་རྒྱག་ཡ་རག་མི་འདུག་ཨ། འོ་དེ་ཅིག་བྱས་ར་ཡ། ད་ངས་དེ་རིང་གནས་ཚུལ་རྡོག་རྡོག་དེ་ག་རེ་ཞུ་ཡིན་ལབ་ན། ད་དེང་སང་དུས་ཚོད་འདི་ལ་འདི་འགྲོ་བསྡད་འདུག་ཨ། ཆུ་ས་95དང་ཚེ་ལྷ་ཅིག་གི་འདི་སྐད་ཆ་འདི་ཞེ་པོ་འགྲོ་བསྡད་ཤག་ར། ད་དང་པོ་ད་ང་མ་བཟོས་དགོས་བསམ་སོང་ར། ཡིན་ནའི་མ་བཟོས་ཨེ་འདྲས་བསྡད་བསྡད་ན་ཡག་པོ་མི་འདུག་བསམ་གྱི་འདུག་ར། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བཤད་དུས། བོད་པ་ཡིས་བོད་པ་ཚོ་སོ་སོར་ཚུར་རྒྱབ་སྐྱོར་མ་བྱེད་བྱས། ཨ་འདྲས་སྡུག་རུས་མིན་སེ་བྲིས། ཨ་འདྲས་མཆན་འདྲ་བོ་དང་ཨ་འདྲས་གང་བྱུང་མང་བྱུང་བྲིས་བསྡད་ན། ཕ་ནང་ངོ་གི་དེ་ལ་ད་ལྟ་ད་གནས་ཚུལ་འགྲོ་དང་འགྲོ་བཞིན་པ་རེད། དེ་སྐད་གྲགས་རེ་ཞིག་འདུག་ཨ། དཔེ་བྱེད་མཁན་དེ་ངས་མི་འདུག་ཨ། འོ་འདི་ཡི་ད་དེའི་སྐོར་ལ་ཞུ་ཡ་ཡིན་རོ་ཡ། ད་དང་ཤོས་ད་ནམ་རྒྱུན་ན་ང་ཆོས་བཟང་གི་དེ་བརྙན་ཐུང་ཏིས་ཏིས་ལྟ་གི་ཡོད་རོ་ཡ། ཨ་ནི་ཉི་མ་གཅིག་ལྟ་དུས་ཙ་ནས་ཁོ་རང་གི་བླུགས་འདུག་ཨ་ཡ། ཚེ་ལྷ་མཉམ་དུ་དེ་ལོགས་ཀ་ཆགས་སོང་ལབ་ཡ་ཅིག་བླུགས་འདུག་ཨ་ཡ། བླུགས་དུས་ཙ་ནས་ད་དེང་སང་དུས་ཚོད་ལ་ཡང་མཚམས་མཚམས་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ཨ། འདི་པྲེང་ཡིན་པྲེང་ཡིན་ལབ་ནས་ཟེར་གྱི་འདུག་ཨ་ཡ། ང་ནི་ཨ་འདྲས་ཡིན་གྱི་རེད་བསམ་སོང་ར། ག་ལབ་ན་ད་ཁོ་རང་གཉིས་གཤིབ་ནས་ད་ལྟ་དུས་ཚོད་ཞུ་ཞུ་ནི་འགྲོ་མ་སོང་ར། ལོ་གཅིག་ཡས་ཡག་པོ་འགྲོ་མ་སོང་། འོ་དེ་ཟེར་ནས་ད་ངས་ད་ག་སེ་ཅོག་ལ་ནས་བཟོས་རྒྱུ་རེད་བསམ་སོང་ར། ཨ་ནི་དེའི་རྗེས་ལ་ཉི་མ་ཁ་ཤས་འགྲོ་དུས་ཙ་ནས། དེ་གནས་ཚུལ་དེ་དངོས་གནས་རེད་ཟེར་དུས་ཙ་ནས་ད། ཡིན་ན་མིན་ན་བསམ་ཡས་བྱོས་ཨ། དང་པོ་ད། ཁ་ཤས་རོགས་པ་ང་ཡི་རོགས་པ་ཁ་ཤས་ཀྱིས་དེ་མཐོང་ཡོད་རེད། ཉིན་ཅིག་མཐོང་དུས་ཙ་ནས་ལབ་ཀྱི་འདུག་ཨ། ཁོ་དངོས་གནས་ཡིན་ས་རེད། ད་ཕལ་ཆེར་ཁོ་བརྙན་ཐུང་དེ་བླུགས་དུས་ཕོ་ཁོ་དེ་སྐད་དེ་ཚོ་པུ་ར་ལྡིར་འདུག་ག་རེ་ཟེར་བ། ད་ཚང་མ་ལ་བེ་རས་རྒྱབ་རྒྱུ་དེ་འདྲ་རེད་འདུག་ཨ། ཕལ་ཆེར་ཁོ་གཉིས་འཁྲུག་པ་ཤོར་ནས་རྒྱག་རྒྱུ་ཡིན་ན་ནི་གང་ཤེས་ར། ད་ཨ་འདྲ་འདྲ་བོ་ཞིག་མཐོང་སོང་ར། དངོས་སུ་མཐོང་ཡ་འདུག་ཨ། ཁོའི་སྐད་སྒང་ལ་ཡ། འོ་དེ་སོང་ཙང་ད། འདི་ད་བི་ཌིའོ་དེ་ཁྱབ་དུས་ཙམ་ནས་ད་དེའི་རྗེས་ལ་ཡང་ཁོ་གིས་སྒོར་མོ་འབུམ་1གི་ནང་ཅིག་བརླག་སོང་། སི་ཀེ་མར་ད་རྐུ་མ་ཤོར་སོང་ལབ་ཀྱི་འདུག་ཨ། ད་ང་ཚོ་ཨིན་ཇི་མ་རྒྱབ་བྱས་ར། ང་རང་བོད་པ་གཙང་མ་གཙང་རྐྱང་སོང་ཙང་བོད་སྐད་རང་ཐོག་ནས་རྒྱག་ཡིན་ར། ཨ་ནི་རྐུ་མ་ཤོར་ཤག་ལབ་དུས་ཙམ་ནས་ཨ་ནི་ཉི་མ་གཅིག་ད་གང་ལྟར་ཉི་མ་གཉིས་གསུམ་ན་ཡང་བུ་མོ་དེ་གིས་བླུགས་འདུག་ཡ། ཨ་མ་བླུགས་དུས་ཙམ་ནས་དང་ཤོས་མོ་བི་ཌིའོ་བླུགས་ཤག་ར། བླུགས་དུས་ཙམ་ནས་ད་མོ་རང་ལ་སྡུག་པའི་སྡུག་མདོག་ཚང་མ་ཤེས་ཀྱི་འདུག་ར། ཨ་ནི་ཁོ་གིས་སྙིང་རྗེ་ཁོ་རང་གིས་ཕར་ག་ཚོད་བྱས་མེད་དེ་ཅེས་ལབ་མི་འདུག་ཨ་མོ། ད་མཐའ་མ་སྡུག་ཤོས་དེ་ལ་ཁོ་རང་གཉིས་གཤིབ་ནས་ཟླ་བ་6འགྲོ་གི་འདུག་དྲུག་གི་བར་ལ་ཡང་ང་ཚོའི་མི་མང་རེད། ད་ང་ཡིན་ནའི་ད་བརྙན་ཐུང་བཟོ་གི་ཡོད་རེད་ཡ། ཡིན་ནའི་ལས། མཐོང་སོང་ར། དངོས་ཡོད་ཐོག་མཐོང་སོང་། ད་ཁོས་གི་ག་ཚོད་མོ་ལ་ག་ཚོད་བྱས་ཡོད་མེད་འདྲ་བོ་ཅིག་ཡོད་ར། ད་མོ་ལ་ག་ཚོད་བྱམས་པོ་བྱེད་ཀྱི་ཡོད་མེད་ཚང་མ་བརྙན་ཐུང་ནང་མཐོང་ཡ་འདུག་ཨ། ཏིས་ཏིས་ཏིས་བྱས་ནས་ཁོས་མོ་ལ་དགེ་ཕྲུག་འདྲ་བོ་སྤྲད། སྐེ་ལ་ད་ཡ་གི་ད་དགེ་ཕྲུག་རྒྱན་ཆ་ལབ་དགོས་ར། ད་མོ་ཡི་འདི་ང་ལ་རྒྱན་ཆ་སྐོར་ལ་ཅིག་བཤད་ཀྱི་འདུག་ཨ། ད་རྒྱན་ཆ་འདྲ་བོ་ད་ཨ་འདྲས་སྤྲད་ཀྱི་འདུག་ཨ་མོ་ལ། ཨ་ནི་སར་པ་རའི་ཛི་ཡིན་ཟེར་ནས་ཅ་ལག་འདྲ་བོ་དང་ཨ་འདྲ་མང་པོ་སྤྲད་ཀྱི་འདུག་ཨ། ཨ་ནི་དེ་ཚོ་མོ་གིས་ཅི་གང་ཅིག་ལབ་མ་སོང་། ཁོ་གིས་ཨ་འདྲ་ཞུ་གི་འདུག་ལབ་ཡ་འདྲ་བོ། ཨ་ནི་ཁོས་འབུམ་1སྤྲད་དགོས་ལབ་ཀྱི་འདུག་དེ་ལས་སྤྲད་མ་སོང་ལབ། དེ་ནང་ལ་ཁོ་གིས་ཆོས་བཟང་95འགྲེལ་བཤད་རྒྱག་གི་འདུག་མོ་ལ་པེ་ཤ་ནི་ཅི་མི་འདུག་འགྲོ་སོང་ནི་ཚང་མ་ཁོས་བཏང་གི་ཡོད། འོ་འདི་ལབ་ཀྱི་འདུག་ད་ཁོ་རང་གཉིས་བཟའ་ཚང་གཉིས་ཀྱི་བར་ལ་ང་ཚོས་ག་རེ་བྱུང་ཡོད་ག་རེ་བྱུང་མེད་དེ་ཚོ་སུ་གང་ཅིག་ཤེས་ཤིང་མ་རེད་ར། ད་ཡིན་ནའི་ལ་ཡང་ལས་ད་ར་མཆན་བྲིས་མཁན་དེ་ཚོ་འདུག་ཨ། ད་སྡུག་ཅག་སྡུག་ཅག་ད་བུ་མོ་འདི་བདེན་པ་རེད་བསམ། དེང་སང་དུས་ཚོད་བུ་མོ་དེ་ཚོ་ངུས་ན་དེ་ལ་བདེན་པ་རེད་བསམ་གྱི་འདུག་ཨ། དེ་འདྲའི་བསམ་ཡ་ཡོད་མ་རེད་ལ། ཡིན་གང་ཞེ་ན་ང་ནས་ང་ཚོ་ཡིན་ནའི་སྤུ་གུ་ཕ་མ་ཅིག་རེད། ད་ག་ལབ་ར། ད་བཟའ་ཚང་ཡོད་སྐྱོ་ཅིག་རེད། སུ་དང་སུ་ཡིན་ནའི་བཟའ་ཚང་སུ་དང་སུ་ཡིན་ནའི་ལས་ལྷ་འགྲིག་པ་ནང་བཞིན་ཡོད་ཀྱི་མ་རེད། མཚམས་མཚམས་འཁྲུག་པ་ཤོར་སྲིད་ཀྱི་རེད་ར་ཡ། ཡིན་ནའི་ལས་ཁོ་རང་གཉིས་བརྙན་ཐུང་ཅིག་བཟོ་དུས་ཙ་ནས་བཟོས། དང་པོ་ཁོ་རང་གཉིས་ཁ་བྲལ་བཟོ་ཚུལ་བཟོ་དུས་ཙ་ནས་འདི་ནང་ལ་ལབ་ཀྱི་འདུག་ག་ཁོ་ཡིན་ནའི་ངེད་ཀྱིས་མོའི་སྐོར་ལ་གལ་ཀུ་ཅིག་སྡུག་ཅག་ལབ་ཀྱི་མ་རེད། མོ་ཡིན་ནའི་ངའི་སྐོར་ལ་སྡུག་ཅག་ཅིག་ལབ་ཀྱི་མ་རེད་ཟེར་ནས་མོ་རང་ཁ་ནས་ལབ་ཀྱི་འདུག་ག་ངས་ཁོའི་ཁ་སྡུག་ཅག་ལབ་ཀྱི་མ་རེད་ཟེར་ལབ་ཚར་བའི་རྗེས་ལ་ན་མོ་ག་རེ་བྱས་ནས་འདི་ཡུ་ཊུབ་ད་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ཨ་འདྲས་ཁྱབ་བསྒྲགས་བྱེད་དགོས་རེད། ཁྱབ་བསྒྲགས་བྱེད་ཡ་ཅིག་མོ་རང་ཡང་དོན་དག་ཅིག་ཡོད་རེད་བསམ་གྱི་འདུག་ར་ཡ། ད་ང་རང་གི་བསམ་ཚུལ་རེད། ད་ཡང་གཉིས་ཀ་ཨ་འདྲས་ང་གཉིས་ཀ་གི་ཁ་ཤས་ལབ་ཀྱི་འདུག་ཚེ་ལྷ་གི་བདེན་པ་རེད། ཁ་ཤས་ཆོས་བཟང་བདེན་པ་རེད། ང་ནི་ཨ་འདྲས་བྱས་མེད་ད་ར་ཡ། སུ་དྲང་པོ་ཡིན་འོང་འདི་ད་བྱས་རེད་མ་གཞི། འདིའི་རྒྱབ་རྩ་དང་འདིའི་ཕྱོགས་ཟེར་འདི་ཅི་མེད་རོ་ཡ། ང་རང་ ཕྲུ་གུ་ཕ་མ་ཅིག་ཡིན་དུས་ཙ་ནས་ཨ་ནི་ཚལ་ལ་སྐད་ཅིག་ངས་དང་པོ་བི་ཌིའོ་དེ་དང་པོ་བླུགས་དུས་ཙ་ནས་ལམ་སང་ལྟ་ཡིན་ར། མགོ་ནས་མཇུག་བར་དུ་ལྟ་དུས་ཙ་ནས་མོ་རང་སྐད་ཆ་དེ་ཚོ་ལ་ད་ཁོ་གིས་ཡག་པོ་བྱེད་རྒྱུ་ད་གལ་དགུ་ཅིག་ལབ་གི་མི་འདུག་ལ་འདུག་ད་ཁོ་རང་སྤུ་གུ་དང་མོ་སྤུ་གུ་བར་ལ་དབྱེ་བ་ཅིག་འདུག་ལབ་འདུག་ཨ་ནི་མོ་གིས་ཁོའི་སྤུ་གུ་ལ་ད་མ་འགྲིག་པ་བྱུང་དུས་ལབ་དུས་ཨ་ནི་ཁོ་རླུང་ལངས་འགྲོ་གི་འདུག་ལ། ཁོའི་སྤུ་གུ་ལ་ཨ་འདྲ་ཐུག་ཅེས་འགྲོ་ཡ་མི་འདུག་འགྲོ། ཨ་ནི་ཁོ་གིས་ད་ལྟ་སྐྱེ་དམན་ངེད་ཀྱི་སྐྱེ་དམན་དེའི་སྤུ་གུ་ལ་ད་ཡ་མེད་རེད་ཤག་ལབ་ཅོ། ང་བསམ་སོང་ར། ད་སོ་སོ་སྤུ་གུ་ཕ་མ་ཅིག་ཡིན་པ་ཅན་ད་ཁྱོ་ག་སྐྱེ་དམན་གཉིས་ཀ་ལོགས་ཀ་ཆགས་ཟེར་ནས་སྐྱེ་དམན་ཕ་ནང་འོང་དེ་སོ་སོའི་སྤུ་གུ་ལ་མ་བྱས་ཟེར་བསམ་བློ་མ་བཏང་ཟེར་ཡོད་མ་རེད་བསམ་གྱི་འདུག་ར་ཡ། མོ་ཡི་ལབ་ཀྱི་འདུག་ཨ་འདི་ནང་ལ་ཚེ་ལྷ་གིས། ག་རེ། འདི་ཁོ་སྐྱེ་དམན་འདི་ག་རེ་སྤུ་གུ་ལ་ད་ཡ་མེད་རེད་ཤག་ལབ་ཅིག་འདི་ད་ཡིན་གྱི་རེད་ཡིན་གྱི་རེད་བསམ་གྱི་མི་འདུག་ར། དེང་སང་དུས་ཚོད་ལ་མཐོང་ཡ་ད་མང་པོ་མཐོང་ཚར། ཁྱོ་ག་སྐྱེ་དམན་མང་པོ་ཁ་ཤས་ད་དེང་སང་དུས་ཚོད་ལ་འདྲ་རེད་དོ། ད་དུས་ང་ཡི་ཁ་ཤས་ཁ་ཤས་བྲིས་ཡོད་ར། ད་ཐེངས་མ་གཉིས་པ་འདི་ར་ཡ། དེང་སང་དུས་ཚོད་ལ་ཁ་ཁ་བྱེད་མཁན་ཨ་འདྲས་མང་པོ་འདུག་ཨ་ཡ། དེ་མ་གནང་རོགས་བྱེད་ལབ་ཡ་ར། ད་དངོས་གནས་དངོས་ཡོད་གནས་ཚུལ་ད་ཁྱོ་ག་དེ་སོ་སོ་ལ་ཤི་མེད་རུ་མེད་རྫོགས་ད། ད་ཨ་ཙེ་འུ་ཐུག་ཐབས་ཟད་འུ་ཐུག་ལ་འཁེལ་ཡོད་ན་ད་ལོགས་ཀ་བྱེད་ནས་འགྲིག་གོ་ར་ད། དེའི་བསམ་བློ་མ་བཏང་ནས་སྤུ་གུ་ལ་དཀོན་མཆོག་གསུམ་སྤུ་གུ་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁ་ཤས་ཀྱིས་སོ་སོ་ད་གནས་སྐབས་ཀྱི་ད་སྐྱིད་པོ་བཏང་ཡ་ཆེད་དུ་ལོག་ད་ཁ་ཤས་ཡང་རླུང་ལངས་ཁ་ཤས་ནི་གཅིག་ཏུ་ཚ་པི་ཚ་པི་རེ་བྱས་ནས། ཨོ་ནི་འདི་ལབ་དགོས་བསམ་སོང་། ད་ད་ལྟའི་དུས་ཚོད་འདི་ལ་ཕ་མ་སུ་དང་སུ་ཡིན་པ་ཡིན་ནའི་སོ་སོ་སྤུ་གུ་ལ་བསམ་བློ་མ་བཏང་མཁན་ཅིག་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་ལོགས་ཀ་འདྲ་བོ་བྱེད་དུས་སོ་སོའི་སྤུ་གུའི་གདོང་པ་དེ་ཡིན་གཅིག་མིན་གཅིག་མཐོང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཕྱོགས་གཉིས་ཀ་ལོགས་ལ་ད་ཆོས་བཟང་95་དང་དེ་འདྲ་ཚེ་ལྷ་གཉིས་ཀ་ཁོ་རང་གཉིས་ཀ་ལ་ནོར་འཁྲུལ་ཡོད་རེད་ར་ཡ། ང་ཚོས་སུ་དང་སུ་ཡིན་ནའི་བཤད་ཤེས་ཀྱི་མ་རེད། ད་དེང་སང་ཡུ་ཊུབ་བཟོ་མཁན་ད་མང་པོ་རེད། བོད་པ་མང་པོ་འདུག་ཨ་ཡ། དངོས་གནས་ཡག་གི་ཕྱོགས་ལ་མ་བཟོས་བྱས་སྡུག་གི་ངོ་ཕྱོགས་དེ་ལ་ད་ཞེ་པོ་བཟོ་མཁན་འདུག་ཨ། འོ་འདི་ལ་ངས་འོ་དེ་ཚོ་ལབ་ཡིན་ར་ཡ། ད་མི་བཟའ་ཚང་བར་ད་འཁྲུག་པ་ཤོར་ས་ཤོར་ཚར། ད་མ་དོན་དོན་ས་དོན་ཚར། ད་མཐོང་ས་མཐོང་ཚར་ར། ཕ་ནང་ངོ་ལ་སེམས་གསོ་བྱས་མེད་པའི་ལུང་པ་གང་བྲིས་ཤག་ལབ་ཀྱི་འདུག་ཨ། ཆོས་བཟང་5་ལ་ནི་བྱས་ན་ཨ་འདྲས་ཨ་འདྲས་སྡུག་ཅག་བྲིས་ཤག་ལབ་ཀྱི་འདུག་ཨ་ཡ། ཕྱོགས་ཕ་ནང་ངོ་ལ་གཅིག་པོ་དེ་སྡུག་ཅག་རེད་ལབ་ཡ་ཡོད་མ་རེད་ར། དེང་སང་དུས་ཚོད་འདི་ལ་སུ་དང་སུ་ཡིན་ནའི་བཤད་ཤེས་ཀྱི་མ་རེད། བུ་མོ་དེ་ལ་མོ་རང་ནོར་འཁྲུལ་ཡོང་སྲིད་པ་རེད། མོ་རང་སྐོར་ལ་སྐད་ཆ་མང་པོ་གོ་ཡ་འདུག་ཨ་ཡ། ཁོ་ཡིན་ནའི་ལས་ཁོ་ད་ཁོ་རང་གྲོགས་པོ་དེ་ཚོས་ཁོ་ག་འདྲ་ཡིན་མིན་ཚང་མ་ལབ་ཀྱི་འདུག་ཨ། འོ་དེ་ཚོའི་ཕྱོགས་ལ་ཅིག་ཡག་པོ་ཅིག་ཉན་ར། ཨ་ནི་བཤད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ང་རང་ཡང་མཁས་དྲགས་ཨ་ནི་འཇོན་དྲགས་ནས་བཤད་ཀྱི་མེད་ར། ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ལས་ད་འདི་བཤད་ཀྱི་འདོད་པ་འདྲ་བོ་ཅིག་སླེབས་སོང་ར་ཡ། བོད་པ་ཅིག་ཡིན་དུས་ཙམ་ནས་འདུག་ཁ་བཙུམ་མ་བསྡད་ན་ཆོ་ཡག་པོ་མེད་རྒྱུ་རུ་མཐོང་སོང་ར། དེང་སང་ཡུ་ཊུབ་བཟོ་མཁན་ཚང་མ་ཡིས་བཟོ་གི་འདུག་ཨ། འདི་ཚོ་ལ་ག་རེ་ལབ་ཡིན་ལབ་ན། ད་གནས་ཚུལ་ཧ་ཅང་མ་གོ་བ་ལ་བེད་ཡུ་ཊུབ་ནང་ལ་རྒྱ་གྲགས་བོད་གྲགས་བྱེད་ཤེས་འདུག་ཨ་ནི་ཆོ་ཁོ་ལ་སྤུ་གུ་གཉིས་ཁོ་ལ་སྤུ་གུ་གསུམ་ཡོད་རེད། མོ་ལ་སྤུ་གུ་གཉིས་ཡོད་རེད་ལབ། མོ་ལ་སྤུ་གུ་ག་ཚོད་ཡོད་མེད་དང་མོའི་རྒྱབ་ལྗོངས་དང་དེ་ཚོ་ཚང་མ་ག་འདྲ་ཡིན་མེད་ཧ་མ་གོ་ལ་ཁྱེད་ཚོ་ཐེབས་ཏེ་ཨེ་འདྲ་ལབ་ཡ་ཡོད་མ་རེད་བསམ་གྱི་འདུག་ར། ངས་ཇུས་གཏོགས་བྱས་ན་ཆོ་ཡོད་མ་རེད་བསམ་གྱི་འདུག་ར་ཡ། ང་འདྲ་བོ་ཡིན་ནའི་ལས་མོ་སྐོར་ལ་ཤེས་ཀྱི་མེད་ཡ། གོ་ཡ་ད་མང་པོ་གོ་སོང་ར། ཡིན་ནའི་ཤེས་ཀྱི་མེད་ར། དངོས་ཡོད་ཡིན་མེད་ངས་ཧ་གོ་གི་མེད་ར། ཁོ་འདྲ་བོ་ཡིན་ནའི་ཁོ་ད་དཀའ་ལས་དངོས་གནས་རྒྱབ་ཀྱི་འདུག་ཨ། རྒྱབ་ཡ་ད་དེ་ཚོ་མཐོང་དེ་གོ་ཡུ་ཊུབ་ནང་བླུག་གི་འདུག་ཨ། ཁོ་ཡིན་ནའི་ཁོའི་སྒང་ལ་ངས་ག་འདྲ་ཡིན་མེད་ཧ་གོ་གི་མེད་ར་ཡ། ཁོ་ཡིན་ནའི་ཁོ་རང་ལ་སྤུ་གུ་གསུམ་འདུག་ཨ། གསུམ་ཡོད་རྒྱུ་ནས་སྤུ་གུ་གཅིག་ནི་སེ་ལ་ཀུ་རེད། ཨ་ནི་གལ་སྲིད་ང་ཚོ་ཡུ་ཊུབ་བཟོ་མཁན་དེ་ཚོས་ཁོ་གཉིས་གཉིས་ད་ལྟ་དེང་སང་དུས་ཚོད་འདུག་ཨ་ཡ། མོ་གི་པར་དེ་བྱ་ཁོའི་པར་དེ་བྱ་ནས་ཨ་ཤི་མ་ཤི་ལབ་མཁན་ཧ་ལམ་མ་ཟིན་ནས་ཞེ་པོ་ཤེས་ཀྱི་ཡོད་འགྲོ། ཨ་ཁོ་གཉིས་སྐོར་ལ་ཞེ་པོ་ལབ་ཀྱི་འདུག་ཨ། ཨ་འདྲ་མ་ལབ་ལབ་ཡིན་ར་ཡ། ཕ་ནང་ངོ་དེ་ལ་ཅིག་ད་ཕྲན་མཆན་ཡག་པོ་ཅིག་བྲིས་མ་ཐུབ་ནས་ལས་སྡུག་ཅག་དང་ཨ་ནི་འདྲ་མ་འདྲ་བྲིས་དེ་འདྲ་མ་བྲིས་ལབ་ཡིན་ར་ཡ། ཆོས་བཟང་95་ཁྱེད་རང་ཡིན་ནའི་ལས་ང་གི་ད་ད་ལྟ་ང་ཡི་བརྙན་ཐུང་བརྒྱུད་དེ་ལབ་ཅིག་ལབ་ཡིན་ར། སོ་སོ་ནང་གི་ག་དུས་ནས་ནང་གི་སྐད་ཆ་ནང་སྐད་ཆ་ནང་དང་ཕྱི་སྐད་ཆ་ཕྱི་ཟེར་གྱི་ཡོད་ར། ཁྱེད་རང་ད་ཁྱེད་རང་འདོད་པ་ད་རེད། ཡིན་ནའི་ལས་ངས་ང་རང་གི་ང་རང་ཕ་མ་ཅིག་ངོས་ནས་ཁྱེད་རང་ལ་ལབ་ཀྱི་ཡོད་ར་ཡ། རྗེས་མ་ཁྱེད་རང་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་སོ་སོའི་ནང་གི་ནང་སྐད་ཆ་ཟེར་དེ་ནང་བཞག་ཡ་ར། ཕྱི་ལོགས་ལ་ཨ་འདྲས་ང་དེ་སྙིང་དང་ཁོག་པ་དང་གློ་དང་ཚང་མ་དེ་ཕྱི་ལ་ཡོད་ན་ནི་སྟོན་ཡ་ཡོད་མ་རེད་ར་ཡ། དེང་སང་དུས་ཚོད་དེ་ལ་ཨ་འདྲས་ཅིག་ཆགས་ཚར་འདུག་བ་ཡ། འོ་འདི་སོང་ཙང་ནི། ཁྱེད་རང་ལ་ཡ་ར་ད་མི་མང་ཆེ་ཁྱེད་རང་ལ་ཕྲན་ཞེ་པོ་སྡུག་ཅག་བྲིས་ཀྱི་འདུག་གལ་སྲིད་ད་ཚེ་ལ་ང་ཨ་འདྲས་ད་ཏིས་ཅིག་ནད་པ་རུ་དང་ཏིས་ཐ་ན་མེད་སྐྱོ་ཆགས་ན་ཚེ་ལ་ཁྱེད་རང་ཡང་རང་ཡིན་ལབ་ཀྱི་འདུག་བ། འོ་དེ་མི་བསམ་བློ་བཏང་ཡ་ད་ག་ལ་མི་དེ་ཚོ་བསམ་བློ་བཏང་རོགས་བྱེད་ལབ་ཡ་ར། མཆན་ཡག་པོ་ཅིག་བྲིས་མ་ཐུབ་ནས་སྡུག་ཅག་ཅིག་མ་བྲིས་ལབ་ཡ་ར། ང་ཡི་ཅིག་ད་ནས་ད་བརྙན་ཐུང་འདི་མ་བཟོས་དགོས་བསམ་སོང་། དེ་ལས་ང་རང་བོད་པ་ཅིག་ཡིན་པའི་ཆ་ནས་བཤད་དུས་དངོས་གནས་ང་ཡི་མཁས་པ་སྙན་པོ་དང་ཡག་པོ་ཟེར་འདི་བཤད་ཐུབ་མེད་ར། ང་རང་བརྙན་ཐུང་མདུན་ལ་ཡ་ཨ་འདྲས་ད་ནམ་རྒྱུན་ནས་ཨ་འདྲས་མང་པོ་ཐོན་གོ་མ་ར། ཡིན་ནས་ད་མ་ཐོན་ཀ་མེད་ར་ཆགས་སོང་། ང་རང་བོད་པ་ཅིག་རེད་བ། ད་བོད་པ་ཅིག་ཡིན་དུས་ཙ་ནས་ད་ད་ལྟ་ཡུ་ཊུབ་བཟོ་མཁན་མང་པོ་འདུག་ར། མང་པོ་ཡོད་རྒྱུ་ནས་ཁ་ཤས་ཡང་ཡག་པོ་རེད། དངོས་གནས་མིང་བཅུ་པོ་བྲིས་ནས་ནི་བླུག་གི་འདུག་ཨ། ཁ་ཤས་ན་བེད་ཚེ་ལ་པར་དེ་བཅག་ནི་ཆུ་སང་95་པར་དེ་ལ་བཅག་བེད་ཁྱབ་བསྒྲགས་འདྲ་བོ་རེད་འདུག་ཨ། ཨ་འདྲས་མ་བྱས་ན་ཡག་པོ་ཡོད་རེད། ག་ལ་མ་འོངས་པ་ཁོ་རང་གཉིས་གཉིས་ཀ་ལ་སྤུ་གུ་ཡོད་རེད། དཀོན་མཆོག་གསུམ་ནི་སློབ་གྲྭ་ད་དེང་སང་དུས་ཚོད་ལ་སློབ་གྲྭ་ཁག་ཚང་མ་ལ་ད་ཁ་པར་མེད་པ་ཟེར་ཡོད་མ་རེད་བསམ་གྱི་འདུག་ཡ། ཨ་ནི་TCV་ད་ང་རའི་ཧ་གོ་བ་བྱས་ན་TCV་གོ་པལ་པུར་དང་སུ་ཇཱ་དེ་ཚོ་ད་སྤྲད་ཀྱི་ཡོད་ཀྱི་མ་རེད། ཧ་ང་རང་ཨ་འདྲས་འདྲ་བོ་ཧ་གོ་གི་ཡོད་ར་ཡ། ཨ་ནི་སེ་ལ་ཀུའི་འདྲ་བོ་ཡིན་ན་ཁ་པར་ཡོད་པ་རེད། ད་ཁོང་ཚོ་ལ་སློབ་སྦྱོང་བྱེད་དུས་མཚམས་མཚམས་སྤྲད་ཀྱི་རེད། གཟའ་ཉི་མ་ནི་རྟག་པར་ཁ་པར་ཡོད་པ་རེད། ཁ་པར་དེ་ད་སྤུ་གུ་ལག་པ་གཅིག་ཐེབས་ཚར་ན་སྤུ་གུ་ཡུ་ཊུབ་ད་ལྟ་ཡ་ཡིན་པ་རེད་བ། ནི་དེ་འདྲས་མཐོང་ན་ནི་ག་འདྲས་སྤུ་གུ་ལ་ག་ཚོད་ཀྱི་འདི་སྤྲད་ཀྱི་རེད། དངོས་གནས་ཁོ་རང་སེམས་སྡུག་སྤྲད་ཀྱི་རེད། འདི་སྒང་ལ་ཡ་ཕ་མ་གཉིས་ད་ནི་ཕ་བ་ལོགས་ཀ་ཆགས་ཚར་ཚར་རེད། འདི་སྒང་ལ་ཡ་གཅིག་གསར་པ་ཅིག་བསྒྲིགས་ཡོང་དུས་ཙ་ནས་ད་ད་དུང་ཡོད་མ་འཆམ་པ་ཆགས། ཨ་ནི་འདི་ན་བརྙན་ཐུང་ནང་མཐོང་ཡོང་དུས་སྤུ་གུ་ལ་ག་ཚོད་སེམས་སྡུག་ཡོད་རེད། དངོས་གནས་ཁོ་རང་སྤུ་གུ་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད། ད་དུང་ཕ་མ་ག་འདྲས་བྱེད་རྒྱུ་རུ་མཐོང་ན། སྤུ་གུ་དང་སྤུ་གུ་མཐོང་བ་ར་འདུག་ཁོ་རང་ཚོ་གྲོགས་པོ་གྲོགས་མོ་དེ་ཚོ་མཐོང་ནས་ད་ཁྱོད་ཕ་མ་ཨེ་འདྲས་བྱེད་ཀྱི་འདུག་ད་ཁྱོད་ད་ད་ནས་ཕ་ན་ཁྱོད་ཕ་མ་ཨེ་འདྲས་རེད་ཤག་སྡུག་ཅག་ཡོད་ས་རེད། ང་ཚོ་ཁྱོད་ང་ཚོ་མཉམ་དུ་མ་ཡོང་ཨ་ལབ་འདི་འདྲས་ལབ་ན་སྤུ་གུ་ལ་ག་ཚོད་ཀྱི་དེ་སེམས་ནང་ལ་སེམས་སྡུག་སྤྲད་ཀྱི་འདུག་འོ་དེ་ལབ་ཡ་ར། ཨ་ནི་ད་མང་པོ་མེད་པ་བྱས་ར། ད་མང་པོ་རུ་ཆགས་ས། དེ་ནས་འདི་ལབ་ཡ་ར། ད་ཆུ་སང་95་ལ་ལབ་ཡ་ཁྱེད་རང་ལབ་ཡ་ར། ད་ནང་སྐད་ཆ་ནང་ལ་བཞག་ད་རྗེས་མ་ནས་ཁྱེད་རང་སོ་སོ་བརྙན་ཐུང་ཡག་པོ་བཟོ་གི་འདུག་བ། དཔེ་ཡག་པོ་བཟོ་གི་འདུག་བ། རྒྱབ་སྐྱོར་ཧང་སང་ཡ་འདུག་བ། ཁྱོད་རང་ནང་གི་སྐད་ཆ་དེ་ཚོ་ནང་ལ་བཞག་སོ་སོ་ཕྱི་ལོགས་སྐད་ཆ་དེ་ཚོ་ད་ཕྱི་ལོགས་ལ་བཤད་དགོས་ཡ་རེད། ཡིན་ད་རེད། ཡིན་ད་རེད་ར། ཡིན་ནའི་ནང་སྐད་ཆ་ནང་ལ་བཞག་ད་ནབ་སོ་གཅིག་ཕོག་ཚར་ར། ཁྱོད་རང་ལ་ཐེངས་མ་གཅིག་ཕོག་ཚར་རེད། གཉིས་ཕོག་ཚར་རེད། དེ་མ་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ར། ཡུ་ཊུབ་ད་ལྟ་ཡུ་ཊུབ་ལབ་དེ་ནང་ལ་ཡ་ཚང་མ་འཛམ་བུ་གླིང་མི་མཐོང་གི་ཡོད་ར། འོ་འདི་ཡིས་མ་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ཁྱོད་རང་ཕ་མ་ཅིག་ཡིན་དུས་ཙ་ནས་སོ་སོ་སྤུ་གུར་བསམ་བཏང་ནས་མ་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ར་ཡ། ཨ་ནི་ད་དེང་སང་དུས་ཚོད་ལ་ད་ཁོ་གཉིས་གཉིས་ཀྱི་འདི་འགྲོ་བསྡད་དུས་ཡང་ཁོ་གཉིས་གཉིས་ལ་འདི་འདྲ་འགྲོ་བསྡད་དུས་ད་སྡུག་གི་ཅིག་ནི་སྡུག་གི་ཅིག་ཡིན་པ་ར། ད་དེ་ལ་དཔེ་ལྟ་ནས་མི་མང་པོ་བཟོ་མཁན་ག་ཚོད་འདུག་ཨ་འདི་ག་ལེ་ག་ལེ་སྡུག་གུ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 ་འགྲོ་བསྡད་ན་ང་ཚོ་བོད་པ་སྤྱི་ཚོགས་འདི་ནང་ལ་ཡ། ད་ལོ་ད་ཆུང་ང་ཡོང་དང་ཡོང་བཞིན་པ་ར་དེ་ཚོ་ལ་མིག་དཔེ་སྡུག་ཅག་སྟོན་ན་ཡག་པོ་མི་འདུག་ཨ། ག་རེ་ནས་ཡག་གི་ཐོག་ལ་ག་ལེ་ག་ལེ་ཡག་གི་ཐོག་ལ་མང་ཙམ་བཟོ་རོགས་བྱིན་ལབ་ཡ་ར། སྡུག་གི་ཐོག་ལ་དེ་ཞེ་དྲག་ཞེ་དྲག་མ་བྱས་པ་ང་ཚོས་ཀྱི་སོ་སོ་མི་མང་དེ་ཚོ་རྒྱབ་སྐྱོར་མ་སྤྲད་པ་ཡིན་སྡུག་གི་ཡིན་སྡུག་གི་ཅིག་ལྟ་མཁན་ཅིག་ཉུང་རུ་ཉུང་རུ་འགྲོ་ན་ཁོ་ཚོ་བཟོ་ཡ་ཡི་ཉོབ་ཀྱི་རེད་ཡོ། ཡག་ག་དེ་ལ་ག་དུས་ནས་ཡག་ག་དེ་ལ་རྒྱབ་སྐྱོར་སྤྲད་རོགས་བྱིན་ལབ་ཡ་ར། སྡུག་གི་དེ་ཚོ་ལ་རྒྱབ་སྐྱོར་མ་སྤྲད་བྱས་མཆན་ནས་ག་དུས་ནས་སྡུག་ཅག་སྡུག་ཅག་མ་བྲིས་ལབ་ཡ་ར་ཡ། ཡག་ག་ཅིག་བྲིས་མ་ཐུབ་ནས་སྡུག་ཅག་ཅིག་བྲིས་བསྡད་ན་མི་ཕ་ནང་ངོ་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དུང་ཁྱེད་རང་ཚོ་གི་ཨེ་འདྲས་བྲིས་བསྡད་ན་ཁོ་ད་ག་ལ་འོར་གཉིས་ཀ་ལ་དཀའ་ངལ་རེད་བ་སྙིང་རྗེ། ད་ལྟའི་དུས་ཚོད་འདི་ལ་ངས་དངོས་གནས་ལ་ཡིན་ད་ར། ང་ཚོས་ཧ་གོ་གི་མ་རེད། སུ་དང་སུ་ཡིན་ནའི་ཕ་ནང་ངོ་དངོས་གནས་རེད་ལ་དངོས་གནས་རེད་ལབ་ཡ་ཡོད་མ་རེད། ཚུར་ནང་ཚུར་ནང་ངོ་ལ་དངོས་གནས་རེད་ལབ་ཡ་ཡོད་མ་རེད། དངོས་གནས་ལ་གཉིས་ཀ་ལ་སོ་སོ་ནོར་འཁྲུལ་ཅིག་ཡོད་རེད། འོན་ཏེ་ཡོད་དུས་ཙ་ནས་དོན་དག་མི་མང་གི་འདི་སྒང་ལ་ཡ་སྣོན་པའི་གི་འདྲ་མ་འདྲ་བཟོས་བསྡད་ན་ཕ་ནང་ངོ་ལ་ག་ཚོད་ཀྱི་དཀའ་ངལ་འཕྲད་ཀྱི་རེད། དངོས་གནས་ལ་ཡིན་ད་ར། ཕ་ནང་ངོ་དང་ཚོང་ཡང་ངོ་གཉིས་ཀ་འཕྲད་ཀྱི་རེད་ར་ཡ། ཁོ་རང་ཡིན་ནའི་ཁོ་རང་ཨ་མ་ལགས་ཡོད་རེད། མོ་ཡིན་ནའི་མོ་རང་ལ་ནང་མི་ཡོད་རེད་ཡ། ག་ཚོད་ཀྱི་འདི་བྱེད་ཀྱི་རེད། དངོས་གནས་ལ་ཡིན་ད་ར། དེ་འདྲས་དེ་འདྲས་སྡུག་གུ་སྡུག་གུ་བརྙན་ཐུང་སྡུག་གུ་སྡུག་གུ་བཟོས་བསྡད་ན་ཨ་ནི་མི་མང་ཡིན་ནའི་དཔེ་བལྟས་ནས་བཟོ་གི་འདུག་ད་དེང་སང་དུས་ཚོད་འདི་ལ། དངོས་གནས་ཡང་གཞིས་ཆགས་ཁག་ལ་ཡ་སྤོ་ཅིག་དང་རྨོ་ཅིག་ད་སྤོ་ང་ཚོ་ལས་རྒན་པ་ར་སྤོ་ཅིག་དང་རྨོ་ཅིག་ཡང་ཁོ་རང་གཉིས་འཁྲུག་པ་ཤོར་ནས་པུ་ར་བཟོ་གི་འདུག་བ། དེ་ཚོ་ཡག་པོ་མ་རེད་བ། ད་མིག་དཔེ་སྡུག་ཅག་ཞིག་ལྟ་ནས་ནི་འོ་དེ་ལ་བཟོས་ཡོང་གི་རེད་བ། འོ་དེ་སོང་ཙང་ད་ཡག་ག་ཕྱོགས་ལ་གང་མང་མང་བཟོ་རོགས་བྱེད་ལབ་ཡ་ར། སྡུག་ཅག་དེ་འདྲ་མ་བཟོ་རོགས་བྱེད་ལབ་ཡ་ར། གལ་སྲིད་སྡུག་ཅག་ཅིག་བཟོས་པ་བརྙན་ཐུང་སྡུག་ཅག་ཅིག་བཟོས་པ་ཆ་བཞག་ན་མི་མང་ཚོས་རྒྱབ་སྐྱོར་མ་སྤྲད་རོགས་བྱེད་ལབ་ཡ་ར། ང་ཚོས་ཀྱི་རྒྱབ་སྐྱོར་མ་སྤྲད་ན་ཕ་ནང་ངོ་སྡུག་གུ་བཟོ་མཁན་དེ་བཟོ་གི་མ་རེད་བ་ར། ཡག་ག་ཅིག་ལ་མང་ཡག་ག་ཅིག་ལ་ལྟ་རོགས་བྱེད་ལབ་ཡིན་ར། ཡག་ག་བཟོ་མཁན་དེ་ལ་དེང་སང་དུས་ཚོད་ལྟ་མཁན་མི་འདུག་བ། ང་རང་ཚོ་ནས་རེ་སྐུལ་ཡིན་ར། བོད་པ་ཚང་མ་ལ་ལོང་ནས་ཡག་ག་ཕྱོགས་ལ་གང་མང་མང་ལྟ་རོགས་བྱེད། ད་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་མ་འོངས་པ་ད་ང་ཚོ་ད་སྤུ་གུ་ཨ་མ་ར། ད་སྤུ་གུ་དེང་སང་དུས་ཚོད་སྤུ་གུ་ཁ་པར་མ་བཏང་མཁན་ག་པར་འདུག་ད་དུས་ཚོད་མཐོང་མེད་ན་ག་རེ་བསམ་གྱི་རེད་སེམས་དེ་ལ་དངོས་གནས་ཁོ་རང་། ད་དེང་སང་སྤྱི་ཚོགས་འདི་ལ་ད་རྦད་དེ་འཁྲུག་པ་རྒྱག་ཡ་འདྲ་བོ་དང་རྒྱག་རེས་རྒྱག་ཡ་དང་འདི་འདྲའི་དགའ་བོ་སྐད་ཆ་བྱེད་ཀྱི་འདུག་འདི་འདྲ་མ་བྱེད་རོགས་བྱེད་ལབ་ཡ་ར། མ་འོངས་པ་སྤུ་གུ་འདི་ཚོ་ལ་མིག་དཔེ་སྡུག་ཅག་མ་སྟོན་རོགས་བྱེད་ལབ་ཡ་ར། བི་ཌིའོ་སྡུག་པོ་ཅིག་བརྙན་ཐུང་སྡུག་པོ་ཅིག་བླུགས་ཚར་ན་འདི་ལ་དཔེ་བལྟས་ནས་ཡང་བླུག་གི་འདུག་ད་སང་ཉེ་ཆར་ཡང་གཞིས་ཆགས་ཁག་ལ་མི་སྤོ་ཅིག་དང་རྨོ་ཅིག་འཛིང་ཡང་གྲི་འཁྱེར་ནས་བསད་ག་སླེབས་ཀྱི་འདུག་ལ། ད་ང་ཚོ་ད་ཇུས་གཏོགས་མེད་ཡོད་མ་རེད་ར། འདི་ཚོ་སྐོར་ལ་ཡང་འདྲའི་བརྙན་ཐུང་སྡུག་ཅག་དེ་འདྲ་བླུགས་ནས་ཆོ་ཡོད་མ་རེད། ང་ཚོ་ཡང་བརྙན་ཐུང་འདི་ཚོ་ལ་ཇུས་གཏོགས་བྱེད་ཀྱི་མེད། མཐོང་ད་མཐོང་སོང་ར། ཇུས་གཏོགས་བྱེད་ཀྱི་མེད། ཁ་ཤས་ཀྱིས་བརྙན་ཐུང་ནང་བླུག་གི་འདུག་ཨ་མ་འདི་མི་གི་སོ་སོ་འདི་ཡུ་ཊུབ་བཟོ་མཁན་གྱི་ད་ཆུ་བཟང་95་དང་འདི་ཚེ་ལྷ་ག་ཅིག་པར་དང་འདི་ཚོ་ཨ་འདྲ་བྱ་ཡ་ཡོད་མ་རེད། ད་ཡག་པོ་མ་རེད། ད་དངོས་གནས་ལབ་ཡིན། ད་ང་རང་ངོས་ནས་བཤད་ཀྱི་ཡོད་ད། ཁ་ཤས་ཡུ་ཊུབ་ནང་སོ་སོ་ད་ཁེ་ཕན་གྱི་ལེན་ཡ་ཆེད་དུ་མོ་ཡི་པར་དེ་བྱ་ཁོའི་པར་དེ་བྱ་ཨ་འདྲ་ཡག་པོ་མ་རེད། ད་མིའི་པར་གང་ཅི་གང་བྱུང་མང་བྱུང་ཐེབས་ཐེབས་ཨ་འདྲ་བེད་སྤྱོད་བཏང་འདི་ནང་བླུག་ཡ་ཡོད་མ་རེད། ད་ཡུ་ཊུབ་ནང་ལ་དངོས་གནས་ལབ་ཡིན་ད། ད་ག་རང་ཡིན་ད། ཨ་ནི་ཡག་ག་ཕྱོགས་ལ་གང་མང་མང་བཟོ་རོགས་བྱེད། དངོས་གནས་ལ་ང་རང་ཡིན་ནའི་ཡག་ག་སྐད་ཆ་མ་ཤེས་ཡིན། ཡག་ག་བྲིས་ཡ་ཐབས་ཤེས་གཏོང་གི་མ་ཤེས་སྡུག་ག་ཨ་འདྲ་བྲིས་ཡ་ལ་གི་དེ་བྲིས་ཀྱི་མེད་ད། དངོས་གནས་ལ་ཡིན་ར། སུ་དང་སུ་ཡིན་པ་ནི་ད་ཡག་ག་ཅིག་བྲིས་ཡ་མ་ར་ནས་སྡུག་ག་ཅིག་ད་མ་བྲིས་རོགས་བྱེད་ལབ་ཡ་ར། གལ་སྲིད་ཁྱོད་རང་སྡུག་ག་ཅིག་བྲིས་ཀྱི་ཡིན་ན་ར། ད་ར་ཁྱོད་ཀྱི་སྔོན་ལ་དང་ཤོས་དེ་ལ་མི་དེ་ག་འདྲ་ཡིན་མིན་ག་ཧ་གོ། ཁྱོད་ཧ་མ་གོ་བ་མི་གཅིག་གིས་སྡུག་ཅག་རེད་ལབ་ད་ལམ་སང་ཁྱོད་མོ་སྡུག་ཅག་མི་དེ་སྡུག་ཅག་རེད་གི་ཨ་འདྲ་ལབ་ཡ་ཡོད་མ་རེད་ད། མཆན་སྡུག་ཅག་སྡུག་རི་མིན་ཙན་དེ་བྲིས་ཀྱི་འདུག་བ། ཁ་ཤས་ཀྱིས་སྡུག་རི་མིན་ཙན་བྲིས་ཡ་ཁྱོད་རང་ཚོ་བློ་ཁོག་ཡོད་ན་ར་ཁ་ཐུག་ཁྱོད་རང་ཚོ་མདུན་ལ་ཤོག་ཨ་ནི་ཁྱོད་རང་ཚོ་སྐད་ཆ་བཤད་མ་རེད་པས། བློ་ཁོག་ཅན་ད་ཁ་ཤས་ངས་བསམ་གྱི་འདུག་ལ། བློ་ཁོག་མེད་ཀྱོག་སོ་སོ་ཨ་འདྲས་འདྲ་བོ་ཅིག་སྡུག་ཅག་ཡོད་ཙང་ཨ་ནི་མཆན་སྡུག་ཅག་དེ་འདྲ་བྲིས་གོ་རེད་བསམ་གྱི་འདུག་ར། གལ་སྲིད་དངོས་གནས་ཁྱོད་རང་ཚོ་ཕྲན་སྡུག་རི་མིན་ཙན་ཨ་འདྲ་བྲིས་འདུག་སྡུག་རི་མིན་ཙན་ད་ག་མ་ག་མ་རེད་ད། ནག་པོ་ནག་པོ་དེ་འདྲ་བྲིས་འདུག་བ། དེ་འདྲས་ལག་པས་བྲིས་ཐུབ་ནི་མེད་པ་ཁྱོད་རང་ཚོ་གདོང་དེ་མདུན་ལ་ཤོག་ད་ཁྱོད་རང་ཚོ་བློ་ཁོག་ཡོད་ན་མ་རེད་པས། འོ་དེ་ལབ་ཡོད་ར་ཡ། མཐའ་མ་འདུག་ད། མཐའ་མཇུག་དེ་ལ་ག་ལབ་ཡིན་ན་ང་ཚོ་ཚང་མ་བོད་པ་རེད། གཅིག་གིས་གཅིག་ལ་དངོས་གནས་ཁོ་རང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་མེད་པས། ཨ་འདྲས་འདྲ་མ་འདྲ་དེ་འདྲས་ད་དེང་སང་བརྙན་ཐུང་ནང་ལ་ཡ་འདྲ་མ་འདྲ་ད་སྡུག་སྡུག་ག་ཅིག་བྲིས་ན་ཞེ་པོ་དེ་བྱེད་ཀྱི་འདུག་མི་པར་དང་མགོ་པར་དང་ཨ་འདྲས་མ་བྱེད་ལབ་ཡ་ར་ཡ། ང་ཚོ་བོད་པ་གཅིག་རེད། མཐུན་པོ་བྱེད་ལབ་ཡ་ར། དངོས་གནས་གཅིག་གཅིག་ལ་ག་རེ་མཐུན་པོ་བྱེད། ཨ་ནི་སྡུག་རི་མིན་ཙན་དེ་མ་བྲིས་རོགས་བྱེད་ལབ་ཡ་ར། ང་ཡིན་ནའི་ང་རང་ཞུ་མཁས་པ་སྙན་པོ་འདི་བཤད་ཤེས་ཀྱི་ཡོད་ལབ་ཀྱི་མེད་རེད་བ། ཡིན་ནའི་ང་རང་གི་ད་སེམས་ནང་ནས་འོ་དེ་སྐད་ཆ་འདི་ད་བཤད་འདོད་བྱུང་སོང་ར། འོ་འདི་གི་ད་དེ་ད་ལྟ་གནས་ཚུལ་འདི་ད་ཏིས་ཏིས་ད་ཙམ་བྱ་ཡོད་རྒྱུ་རེད་བསམ་གྱི་འདུག་ར། ད་མ་བྲིས་རོགས་བྱེད་ལབ་ཡིན་ན་ཨ་འདི་ད་ང་ཚོ་ལྟད་མོ་ལྟ་མཁན་ཅིག་ཡིན་ནའི་ལས་སྐྱིད་པོ་མི་འདུག་དངོས་གནས་ལ་ཡིན་ར། ད་ང་ཚོ་ཚང་མ་བོད་པ་གཅིག་པ་རེད་ར་ཡ། ཨ་ནི་འདི་འགྲོ་བསྡད་ན་ང་ཚོས་ད་བརྙན་ཐུང་ལྟ་གོ་ར། ཏིས་ཏིས་ཕར་ལས་དངོས་གནས་ཡག་པོ་ཅིག་བྲིས་མ་ཐུབ་ནས་སྡུག་ཅག་མ་བྲིས་ལབ་ཡ་ར། ང་ཚོ་འདྲ་བོ་ད་ལྟ་མི་དཀའ་ངལ་འཕྲད་བསྡད་ཡོད་ར། དཀའ་ངལ་འཕྲད་དུས་སྡུག་རི་མིན་ཙན་བྲིས་བསྡད་ན་ཕར་ནང་ངོས་ལ་དཀའ་ངལ་ག་ཚོད་ཡོད་རེད། དངོས་གནས་ལ་ཡིན་འདི་ར། མཐའ་མཇུག་འདི་ལ་འོ་ད་ག་རང་ཡིན། མང་པོ་རུ་ཆགས་སོང་སྐད་ཆ། ཨ་ནི་གང་མང་མང་ཡིན་ད། ཡག་ག་བྱེད་མཁན་འདི་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན་ར། སྡུག་མ་བྲིས་རོགས་བྱེད་ལབ་ཡིན་ར། ཨ་ནི་ང་ཚོ་བོད་པ་ཅིག་གི་ཆ་ནས་ང་ཚོའི་བརྙན་ཐུང་མང་པོ་ལྟ་གོ་ར། ད་མང་པོ་ཟེར་ནས་དུས་ཚོད་ཡོད་དུས་ལ་ལྟ་གོ་ར་མང་པོ། ད་དུས་ཚོད་མེད་དུས་ན་ལྟ་ཡ་རག་མི་འདུག་འོ་འདི་འདྲ་བོ་རེད་ར། སོ་སོ་ཡིན་ནའི་བརྙན་ཐུང་བཟོ་ཐུབ་ཀྱི་མི་འདུག་བ། འོ་འདི། ད་སུ་དང་སུ་ཡིན་པ་ནས་སྡུག་རི་མིན་ཙན་མ་བྲིས་ལབ་ཡིན་ར་ཡ། ད་བརྙན་ཐུང་འདྲ་མ་འདྲ་བཟོ་མཁན་དེ་ནི་འདུག་བ། དེང་སང་སྡུག་རི་མིན་ཙན་དེ་བཟོ་མཁན་ད་ཡོད་རེད་ད། ཡིན་ནའི་ཕར་ནང་ངོ་ད་ཁྱོད་རང་ཚོ་ལྟ་སྙིང་བྲོད་ན་ལྟ་རེད་ར། ལྟ་སྙིང་མ་བྲོད་ན་མ་ལྟ་ནི། འདི་གང་ལ་མ་དགོས་པའི་ཕྲན་སྡུག་ཅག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 ་བྲིས་ནས་ཆོ་ཡོད་མ་རེད་བསམ་གྱི་འདུག་ར་ཡ། འོ་འདི་ཡིན་ར་ནི། མཐའ་མ་ད་མཐའ་མ་སྡུག་ཤོས་དེ་ལ་དངོས་གནས་ཚོམ་ག་ལོར་ད། སོ་སོ་སྤུ་གུ་ལ་བསམ་སྟངས་ལས་ར། ཨ་ནི་ང་ཚོ་མི་མང་ཚང་མ་ལྟད་མོ་ལྟ་མཁན་ཚང་མ་ལ་ལབ་ཡོད་ད། དངོས་གནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་བཞག་དུས་ད་ལྟ་མཆན་འདི་འདྲ་བྲིས་འདུག་བ། འོ་ལ་མཆན་འབྲི་དུས་ད་ང་རང་གི་རེ་བ་ཡིན་ད་ར་ཡ། ད་ང་ཚོ་ཚང་མ་ལྟ་མཁན་ཚང་མ་བོད་པ་རེད་བསམ་གྱི་འདུག་ར། བོད་ཡིག་ཐོག་ནས་མཆན་བྲིས་ན་ཡག་པོ་འདུག་བསམ་གྱི་འདུག་ར། མ་དགོས་པའི་ཨིན་ཇི་མང་པོ་བྲིས་ཀྱི་འདུག་བ། ཨ་ནི་ང་ཚོ་མི་ར་ཅིག་སྐད་ཡིག་དེ་ཚོ་ཤེས་ཡ་ད་ཡག་པོ་རེད་ར། ཡིན་ནའི་ལས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བཤད་དུས་མཆན་དེ་ཚོ་བོད་ཡིག་ཐོག་ནས་བྲིས་ན་ཡང་ཡག་པོ་མཐོང་གི་འདུག་ར་ཡ། འོ་དེ་གཅིག་བྱས། ཨ་ནི་ ད་ལྟ་ཡུ་ཊུབ་བཟོ་མཁན་ད་མང་པོ་འདུག་ཨ། འོ་དེ་ཚོ་ལབ་ཡོད། ད་དངོས་གནས་མི་ཕ་ནང་ངོ་གི་ད་ལྟ་བཟའ་ཚང་གི་དེ་འགྲོ་བསྡད་ཡོད་རེད། ཨ་ནི་ལྟ་ན་ལྟ་རེད་ར། ད་དེ་ག་ལ་བཟོས་ནས་ད་བཟོ་མཁན་མང་པོ་འདུག་ཨ། ད་མ་བཟོས་ད་ང་ལབ་ཡ་གི་ཇུས་གཏོགས་ཡོད་མ་རེད་ར། ཡིན་ནའི་མི་ཕ་ནང་ངོ་གི་ཨིན་ཇི་པར་དེ་ཆུ་ཚང་95་པར་དེ་བཞག་ཚེ་ལ་པར་དེ་བཞག་ཨ་འདྲ་པར་བཞག་ཡ་གི་ང་ཚོ་ལ་ཐོབ་ཐང་ཡོད་མ་རེད་བསམ་གྱི་འདུག་དངོས་གནས། སོ་སོ་ཡུ་ཊུབ་བཟོས་ནས་འགྲིག་གོ་རེད་ར། ཁོ་རང་ཚོ་མིང་ཁྱེར་ནས་འགྲོ་བཟོས་ནས་འགྲིག་གོ་རེད། ཡིན་ན་ཡང་པར་བཞག་ཨ་འདྲ་བྱས་འདི་ད་ཧམ་པ་ཚ་ཐག་ཆོད་རེད་བསམ་གྱི་འདུག་ང་རང་ཡོད། ང་ཡིན་ནའི་ང་རང་དངོས་གནས་ཡུ་ཊུབ་བཟོ་གི་ཡོད་ར། བཟོས་འདི་སྔོན་ལ་ང་རང་གི་པར་ཅིག་བཞག་ནས་མི་གིས་ཤེས་རེད་ར། ཨ་ནི་ངས་ཀྱི་ཁོ་རང་ལ་ལན་པོ་སློག་རེད་ར། འོ་འདི་དང་གཅིག་པ་གཅིག་རྐྱང་རེད་ཡ། མི་པར་བཞག་གང་བྱུང་མང་བྱུང་ཨ་འདྲ་བཤད་ཡོད་མ་རེད་ལབ་བསམ་གྱི་འདུག་ར། ད་སྐད་ཆ་མང་པོ་འགྲོ་ཆགས་སོང་། ཡང་ཁ་ཤས་བསམ་པ་ངའི་སྐད་ཆ་དེ་འཇོག་འགྲོ་ཚོར་གྱི་ཡོད་ར། ཡོད་ཀྱི་རེད་ར། ཡང་ངས་ན་ང་རང་སེམས་གཏིང་ན་སྐད་ཆ་བཤད་ཡོད་ར། ག་རེ་མཐོང་གི་ཡོད་ནའི་མ་མཐོང་ནའི་ད་འབྲེལ་བ་བཟོས་མ་རེད། ད་ང་རང་བོད་པ་གཅིག་ཡིན་པའི་ཆ་བཞག་ནས་ལབ་ཀྱི་ཡོད་ར། ང་རང་ཡང་བོད་ནས་སླེབས་རྒྱུ་ཡིན། དངོས་གནས་བོད་ལ་བསྡད་དུས་ང་ཨ་འདྲ་ཨ་འདྲ་གོ་མྱོང་མེད་ར། དངོས་གནས་ང་རང་བོད་ནས་སླེབས་དུས་ཆུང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 ་འདི་ནས་མེད། འདི་ད་འདི་ཡ་ད་གོ་ཚོད་ནས་སླེབས་རྒྱུ་ཡིན་ར། ང་ཚོ་བོད་ལ་ཨ་འདྲ་ཡོད་མ་རེད། ད་འདི་ཟ་ལིང་པ་ལ་ཨ་འདྲ་འགྲོ་ཡོད་མ་རེད་ཡ། ང་ཚོ་བཙན་བྱོལ་ནང་ཡོད་མཁན་གྱི་ཨ་འདྲ་བྱས་བསྡད་ན་ཕ་ནང་བ་བོད་ལ་བསྡད་མཁན་མི་དེ་ཚོ་ག་ཚོད་སེམས་པ་ག་ལ་འོར། ད་བོད་ནང་བསྡད་མཁན་དེ་ཚོ་སྐད་འབོད་རྒྱག་ཡ་ཡོད་མ་རེད། དངོས་གནས་སྐུ་མདུན་སྐུ་པར་བཞག་ཡ་ཡོད་མ་རེད། དངོས་གནས་དངོས་གནས་ལ་འདི་ར། ང་ཚོས་ཨེ་འདྲ་བྱས་བསྡད་ན་ཕ་ནང་བ་བོད་བསྡད་མཁན་མི་དེ་ཚོ་ལ་ག་འདྲ་བྱས་ཡིན་ཁྱོད་རང་ཚོ། འདི་མ་བྱེད་ལ་ར་ད་ག་རང་ཡིན་ང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ངེད་ཀྱིས་ད་ང་རང་གིས་ད་གང་ཐུབ་ཐུབ་ཀྱི་ཐབས་ཤེས་བཏང་ནས་བརྙན་ཐུང་མང་ད་ག་ལེ་ག་ལེ་ཡག་པོ་དེ་འདྲ་མང་པོ་བཟོ་ཡ་ཡིན་ར་ཡ། ད་བཟོ་ཐུབ་ན་བཟོ་ཡ་ཡིན་ར། ཨ་ནི་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡིན་ར། ཡག་ག་ཅིག་ཡིན་ན་ཡག་ག་དེ་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ལ་ཡིན་ར། སྡུག་ག་དེ་ཡིན་ན་སྡུག་ག་དེ་ལ་ཞེ་དྲག་མ་ལྟ་ལ་ཡིན་ར། ང་ཚོས་ག་ཚོད་མི་མང་དེ་ཚོ་ག་ཚོད་མང་པོ་ལྟ་ན་ཁོ་ཚོ་ལ་ཁེ་ཕན་ཅིག་རག་གོ་རོ། ཨ་ནི་ཁོ་ཚོས་བཟོས་ཨ་ནི་འདྲ་བཟོས་བསྡད་ན་ཨ་འདྲ་ཁྱབ་འགྲོ་ན་དམིགས་པ་ཡག་པོ་ཅིག་སྟོན་གི་མི་འདུག་ལ། འོ་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ངའི་བརྙན་ཐུང་དེ་སྤྲོ་པོ་བྱུང་ན་ནི་ཨ་ནི་དགའ་རྟགས་དང་མཆན་དང་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལ་ཡིན་ར། ཨ་ནི་མཐའ་མ་མཐའ་མཇུག་དེ་ལ་ཐུགས་རྗེ་གནང་ཞུ་ཡས་རེད། ཚང་མ་ལ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།